ང་ཚོ་ལྷ་ས་གི་གཞས་དེ་འདྲ་བཏང་ཡག་བྱུང་བ་རེད། ལྟག་ནས་ཨ་ནི་ཟ་ཚོད་མ་ཟིན། ཨ་ནི་འོག་ནས་མི་ཟ་ཀ་མེད་ཟེར། ཡི་གེ་མགོའི་ཅིག་ད་འགོ་ཁྲིད་ཚོས་ཅིག་ཨ་ནི་གང་ལྟར་འབུལ་བ་བཞེས་ཡག་རོ། སྐྱབས་འཛིན་ཟེར་ནས་ཡི་གེ་འདི་འདྲ་འདུག་ག། འདི་འདྲ་བྱེད་ཡག་གི་མཚོན་པའི་ཨ་ནི་ཅིག་ལས་ཚན་རེ་རེ་ཞུས་པའི་ཁ་ཐུག་ལ་དངུལ་མང་པོ་འགྲོ་སོང་བཏང་ནས་བྱེད་ཡག་བཟོ་འདྲ་དེ་འདྲ་བྱས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སོ་སོ་སོ་ལས་ཚན་རག་ཚར་རེ་བྱས་ལ་ད་དངུལ་དེ་བཟོ་དགོས་རེད་པ། ད་དེ་དངུལ་དེ་ཨ་ནི་ཅིག་རྫོང་གཞིས་ད་དེ་འདྲས་ཀྱི་ཨ་ནི་སོ་སོས་ད་ལས་ཀ་བྱེད་ས་དེ་ཨ་ནི་མི་མང་ལ་ཡ་བཤུ་གཞོག་བཏང་བྱས་ད་མི་མང་ནས་དངུལ་ཟ་ཡ་ཅིག་རེད་པ། ཡ་དེ་འདྲ་ཡོང་འདུག་བ། ཨ་ནི་གང་ལྟར་ཅིག་དྲང་པོ་མེད་བསྡད་པ། དེ་དུས་ང་ཆུང་ཆུང་སྒང་ལ་ཡ། ང་མཉམ་དུ་ད་རྩེད་མོ་རྩེ་རོགས་ཚོ་གྲས། རྩེ་དང་ནོར་བུ་གླིང་གི་གད་པ་ཚོ་གྲས་རེད། ཁོ་ཚོ་སྙིང་རྗེ། རེ་དོགས་མང་པོ་གང་ཡོད་མ་རེད་ད། དཔེ་ད་གྲོང་གསེབ་པ། ཁ་ཁེ་ད། ཅིག་ལྷག་བསམ་རྣམ་དག་བྱས་བྱས། ང་ཚོ་རྩེད་མོ་མཉམ་རྩེད་མོ་རྩེ། ཁོ་ཚོ་སྐད་ཆ་འདྲ་དྲིས་ཙ་ནས། ད་ཁོ་ཚོས། ཅིག་ལྷ་སའི་ནང་ལ་ཡ། ཅིག་སྐད་ཆ་ག་རེ་ག་རེ་ཡོད་མེད། ཅིག་དྲང་མ་དྲང་ག་རེ་བྱུང་བ་དེ་ཚོ་གྲས་དེ་ཁོ་ཚོ་ཟོལ་མེད་ཞིག་བཤད་ཀྱི་རེད། གཞུང་ཞབས་ཚོ་སྐད་ཆ་དྲིས་པ་ཡིན་ན་ཡང་ཅིག་འདྲ་ཆགས་པོ་རུ་ཅིག་སྤམ་པོ་རུ་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་ག། ཁོ་ཚོ་གད་པ་དེ་ཚོ་གྲས་མང་ཆེ་ཞིག་ནི་དམག་མི་ཟུར་པ་རེད། བོད་གཞུང་གི་དམག་མི་ཟུར་པ་དེ་འདྲས། ཁོ་ཚོ་གྲོང་གསེབ་རང་ནས་ཡོང་བསྡད་པ་དེ་འདྲས་ཆགས་བསྡད་དུས་ལྷག་བསམ་རྣམ་དག་དང་ང་ཚོ་མཉམ་དུ་རྩེད་མོ་རྩེ། ཨ་ནི་མཉམ་དུ་བསྡད་བྱས་ཇ་བཏུང་འདུག་བསྡད་ཀྱི་ཡོད། བྱས་ཙང་ཁོ་ཚོ་སྐད་ཆ་དྲིས་ཙ་ནས་ད་རྒྱལ་པོས་དྲང་པོ་བྱས་མ་སོང་། རྒྱལ་པོའི་ཨ་ནི་ཅིག་ཕྱག་མཛོད་ཆེན་མོས་ཨ་ནི་དྲང་པོ་གནང་མ་སོང་ཟེར་ཡ་རེད། ད་འོ་དེ་ཚོ་གྲས་ཞེ་དྲག་བཤད་ཀྱི་རེད། ས་དེ་འདྲ་ཡིན་དུས་ཆུང་ཆུང་སྒང་ནས་འོ་ད་ང་ཚོའི་སྒྲིག་འཛུགས་འགྲོ་སྟངས་འདི། མི་རེ་ཟུང་གི་ལག་པ་ལ་དབང་ཆ་ཡོད་པ་དེ་གི་སྐྱོན་འདུག་བསམ་པ་ཅིག་དེ་དུས་ནས་མཐོང་བསྡད་ཀྱི་ཡོད། ད་དེ་ནས་ནི་ཕྱི་ལོ་1900ཕལ་ཆེར་50ཐམ་པའི་ལོ་མཇུག་དེ་ཡིན་ན། 51ལོ་འགོ་དེ་ཡིན་ན། ད་སྟག་བྲག་རིན་པོ་ཆེ་དགོངས་ཞུ་གནང་། ད་ངས་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་བྱས་པ་རེད། དེ་ནས་ད་ཁ་ཐུག་དེ་ད་ང་ལ་ཉེན་ཁ་རུ་ཡོད་པ་ཡིན་དུས་ཙང་ནས་ཉེན་གཡོལ་གྱི་དོན་དག་ལ་གྲོ་མོ་བར་དུ་ཕྱིན་པ་རེད། དེ་ནས་ཡིན་ན་གྲོ་མོ་ནས་ཕར་ལྷ་སར་སླེབས་ནས་ཕྱི་ལོ་1900ཕལ་ཆེར་52 53ཡིན་པ་ཡོད། ལེགས་བཅོས་སྤྱི་ཚོགས་བྱས་ནས་བོད་སྐད་དེ་ཚོགས་འདུ་ཧྲག་བསྡུས་ཅིག་བཙུགས་པ་རེད། ད་འདི་གི་བསྒྱུར་བཅོས་གཏོང་ཡག་ཅིག་རིམ་པ་དང་པོ་ད་དེ་དུས་ང་ཕོད་འགོ་ཁྲིད་དེ་བྱས། ང་ཕོད་ཡང་གསར་བརྗེའི་བསམ་བློ་ཏོག་ཙམ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཕོད་འགོ་ཁྲིད་བྱས། ཨ་ནི་ལེགས་བཅོས་སྤྱི་ཚོགས་ལེགས་བཅོས་ཚོགས་འདུ་བཙུགས་ནས་འདུག་བྱས་ནས་ད་ཁྲལ་འུ་ལག་བུན་ཆག་མང་པོ་ཅིག་གི་འགྱུར་བ་བཏང་ཡག་གི་འགོ་བཙུགས་པ་རེད། དེ་ནས་ཕྱི་ལོ་1900ཕལ་ཆེར་57ཙམ་ཡིན་པ་ཡོད། 57ཙམ་ཡིན་ན་56 57ཞིག་ལ་ཡ། ཨ་ནི་ང་ཚོ་ཁྲིམས་ཞིབ་ཁོ་ག་ཟེར་ད་ཁྲིམས་བཟོ་ཁོ་ར་ཟུར་དུ་ཁྲིམས་བཟོ་ཟེར་བ་ད་མི་ཁྲིམས་ཁང་བྱས་ནས་ཟུར་དུ་གང་ཡོད་མ་རེད་དེ། ཨ་ནི་དུས་ཞིབ་ལས་ཁུངས་ཟེར་ཞིག་བཙུགས་ཡིན། དེའི་འགོ་ཁྲིད་དེ་གཡུ་ཐོག་སྤྱིར་བཏང་དྲང་ཚུགས་ཟིན་པོ་ཞིག་བརྩི་གི་ཡོད་རེད། དྲང་ཚུགས་ཟིན་པོ་ཞིག་བརྩི་གི་རེད། ས་དེ་འདྲ་ཡིན་དུས་གཡུ་ཐོག་ལ་འགན་འཁྱེར་བྱས་དུས་ཞིབ་ལས་ཁུངས་ཟེར་དེ་བཙུགས་ཡིན། ད་བཀའ་ཤག་དང་གཅིག་ཨ་ནི་དྲུང་ཡིག་ཆེན་མོ་རྩེ་ཡིག་ཚང་དེ་ཚོ་ནས་ད་ནམ་རྒྱུན་གཅིག་སེར་མོ་བའི་ཁ་མཆུ་དེ་བྱུང་པ་ཡིན་ན་ཡིག་ཚང་ནས་ལྟ་ཡག་དང་། གཅིག་སྐྱ་བོའི་ཁ་མཆུ་དེ་བྱུང་པ་ཡིན་ན་བཀའ་ཤག་ནས་ལྟ་ཡག་སོགས་འདུག་སེ་ཡོང་གི་ཡོད་རེད། ད་འདི་མ་དགོས་བྱས་ཁོ་རང་གྱོད་ཞིབ་ལས་ཁུངས་ཟུར་དུ་བཙུགས་བྱས། འོ་འདུག་སེ་ད་ཕྱིན་པ་རེད། ད་ཡིན་ནའི་ང་ཚོ་དམངས་གཙོ་ཅིག་ད་ཕར་འགྱུར་བ་གཏོང་ཡག་རོ་ཅིག་ནུས་པ་ཐོན་པ་རུ་ཅིག་བྱེད་ཡག་ལ་ཡ་རྒྱ་མིས་དགག་བྱ་བྱེད་ཀྱི་འདུག་ག། ག་རེ་ཟེར་ན་རྒྱ་མི་གུང་ཁྲན་གྱིས་ཁོ་རང་ཚོའི་དམངས་གཙོའི་འགྱུར་བ་གཏོང་ཡག་དེ་རྒྱ་ནག་རང་ལ་ཡ་ག་འདྲ་བཏང་པ་ནང་བཞིན་ཅིག་ད་བཏང་དགོས་ཀྱི་ཡོད་རེད། བྱས་ཙང་བོད་པ་རང་ཉིད་ཀྱིས་གསར་གཏོད་བྱས་བྱས་དམངས་གཙོའི་འགྱུར་བ་ཕྱིན་པ་ཡིན་བཅོས་བསྒྱུར་ཕྱིན་པ་ཡིན་ན། ད་འདི་བོད་པ་ལ་རན་པ་བྱུང་གི་རེད། བོད་པ་ལ་རན་པ་བྱུང་བ་ཡིན་ན་ད་འདི་རྒྱ་མིས་ ཁོ་རང་ཚོའི་འདོད་པ་ནང་བཞིན་གྱི་ད་བཅོས་བསྒྱུར་བྱེད་ཡག་ལ་ཡང་ཁོང་འགལ་རྐྱེན་ཆགས་ཡག་ཡིན་པ་ཡིན་དུས་ཙང་ནས་རྒྱ་མིས་དེ་དུས་འདོད་པ་ཞེ་དྲག་བྱེད་ཀྱི་མི་འདུག་ད་འདུག་ཟེར་ནས་ཨ་ནི་ཞེ་དྲག་ནུས་པ་ཐོན་པ་གི་བྱུང་ཡོད་མ་རེད། ཨ་ནི་ལེགས་བཅོས་སྤྱི་ཚོགས་རང་གི་ལེགས་བཅོས་ཚོགས་འདུ་རེད། ཨ་ནི་ག་ཚོད་ཟེར་ནས་ཅིག་འབྲུ་ཅིག་འདི་འདྲས་ཀྱི་ད་ཅིག་ཕའི་ག་སོགས་རེད། རྫོང་གཞིས་ཁག་ཅིག་འབྲུ་འདི་འདྲས་ལ་ཡ་ཡང་ཅིག་དོ་སྣང་བྱེད་ཡ་བཟོ་འདྲ་བཟོ་རེད། དེ་འདི་འདྲས་ཀྱི་ཡང་སྟངས་འཛིན་བྱེད་ཡ་བཟོ་འདྲ་ཅིག་ཆགས་བྱས། གཞུག་ང་ཕོད་ཀྱིས་འདི་ཏོག་ཙམ་འདི་སྡུག་གི་སྐྱོན་གྱི་ཡོད་ད། ལེགས་བཅོས་ཡང་དུ་ཚོགས་འདུ་འདི་ད་ཅིག་རྫོང་གཞིས་ཁག་གི་ཅིག་འབབ་དེ་ཚོའི་ཐོག་ལ་ཡ་ཅིག་ཞེ་པོ་ཅིག་འདི་རུ་ཅིག་ག་སོགས་རུ་ཕ་གིའི་ཇུས་གཏོགས་རུ་བྱས་བྱས། ད་ཅིག་བསམ་བློ་གསར་པ་བཏང་ནས་ཅིག་བསྒྱུར་བཅོས་གསར་པ་བཏང་ཡ་འདིའི་ཐོག་ལ་ཞེ་དྲག་གི་ད་དུས་ཚོད་མ་འདང་བའི་བཟོ་འདྲ་ཅིག་འདུག་ཟེར། འདི་དུས་ང་ཕོད་ཀྱིས་ང་གསུངས་ན།